ད་མ་འགྲོ། ད་ལྟ་གཅིག་པུ་མེད་ཡ་དང་ཕྱི་རོལ་དོན་དུ་གྲུབ་པ་མེད་པའི་ཕྱིར། དེ་ལབ་མ་རེད། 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 སྔོན་པོ་ཆོས་ཅན། རྟག་ཆད་ཐུན་མོང་མ་ཡིན་པར་ཐལ། ཡིན་ན་སྔོན་པོ་ཆོས་ཅན། དེ་ལབ་མ་རེད། སྔོན་པོ་ཆོས་ཅན། རང་སྣང་བའི་སྔོ་འཛིན་མིག་ཤེས་དང་། ཡ། རང་སྣང་བའི་གི་ཡ་ཀུན་གཞི་རྣམ་ཤེས་གཉིས་ཀའི་བདག་ཉིད་དུ་འགྲོ། སྔོན་པོ་ཆོས་ཅན། མིག་གི་རྣམ་པར་ཤེས་པ་དང་ཀུན་གཞི་རྣམ་ཤེས་གཉིས་ཀའི་བདག་ཉིད་དུ་མ་འགྲོ་སྟེ། རྟག་ཆད་ཐུན་མོང་ཡིན་ཟེར་ན་དེ་ཁྱབ་པ་མེད་ཡ། སྔོན་པོ་ཆོས་ཅན། མིག་གི་རྣམ་པར་ཤེས་པ་དང་ཀུན་གཞི་རྣམ་ཤེས་གཉིས་ཀའི་བདག་ཉིད་དུ་མ་འགྲོ་སྟེ། རྟག་ཆད་ཐུན་མོང་ཡིན་པའི་ཕྱིར། ད་དེ་ནི་ཁྱབ་པ་མེད་ཡ། ད་དེ་ནི་བཀོད་མི་འདུག་ཡིན་པ་དང་ཡིན་པ་དེ་ཡང་། ཡ། རྗེ་བཙུན་བློ་བཟང་ཆོས་དབྱིངས་དེ་ཉིད་ཀྱི་དགོངས་པ་ཡིན་ཏེ། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་ཀུན་གཞི་མཐའ་བྲལ་ལས། དེས་ན་རྣམ་ཤེས་གཉིས་རང་རང་ལ་སྣང་བའི་སྔོན་པོ་དེ་རང་རང་དང་ལྷན་ཅིག་དམིགས་ངེས་ཡིན་ཀྱང་། སྔོན་པོ་དེ་རྣམ་ཤེས་དེ་གཉིས་ཀར་སྣང་ཡང་དེ་གཉིས་རེ་རེ་དང་ལྷན་ཅིག་དམིགས་ངེས་མ་ཡིན་པ་ནི་རྟག་ཆད་ཐུན་མོང་གི་སྔོན་པོ་ལྟ་བུ་ཡིན་ཕྱིར། དེ་ལ་ཡིན་པའི་ཆོས་ཅན། སྒྲ་ཇི་བཞིན་པ་མ་ཡིན་པར་ཐལ། ཡང་བསྐྱར་དྲངས་དང་ཨ་ས། ཡང་བསྐྱར་དྲངས་དང་། འོ་དྲངས། དེས་ན་རྣམ་ཤེས་གཉིས། དེ་ལྟར་རྣམ་ཤེས་གཉིས། དེས་ན་རྣམ་ཤེས་གཉིས། རང་རང་ལ་སྣང་བའི་སྔོན་པོ་དེ། རང་རང་དང་ལྷན་ཅིག་དམིགས་ངེས་ཡིན་ཀྱང་། སྔོན་པོ་དེ། རྣམ་ཤེས་དེ་གཉིས་ཀར་སྣང་ཡང་། དེ་གཉིས་རེ་རེ་དང་ལྷན་ཅིག་དམིགས་ངེས་མ་ཡིན་པ་ནི། རྟག་ཆད་ཐུན་མོང་གི་སྔོན་པོ་ལྟ་བུ་ཡིན་ཕྱིར། ལྷན་ཅིག་དམིགས་ངེས་བདག་ཉིད་ནི་མ་ཡིན་ལབ་བསྟན་པ་ནི་ད་སྒྲ་ཇི་བཞིན་པ་རེད་དོ། དེ་བདག་ཉིད་དུ་གྲུབ། ལྷན་ཅིག་དམིགས་ངེས་མ་ཡིན་ད་ཡིན་འགྲོ་དེ་ར། རྣམ་མཁྱེན་ལ་སྣང་བའི་བུམ། རྣམ་མཁྱེན་ལ་སྣང་བའི་བུམ་པ་དེ་རྣམ་མཁྱེན་གྱི་བདག་ཉིད་དུ་གྲུབ། རྣམ་མཁྱེན་དང་ལྷན་ཅིག་དམིགས་ངེས་མ་ཡིན་ད་ཡིན་ད་ལ་དེ་ར། སྔོན་པོ་དེ་མིག་གི་རྣམ་པར་ཤེས་པ་དང་ཀུན་གཞི་རྣམ་ཤེས་གཉིས་ཀ་དང་ལྷན་ཅིག་དམིགས་ངེས་མ་ཡིན་པའི་རྒྱུ་མཚན་དེ་ལ། རྟག་ཆད་ཐུན་མོང་གི།